ཨུ་རུ་སུའི་ཛ་དྲག་མྱུར་སྐྱོབ་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་བརྙན་ཐུང་ཞིག་ཕྱིར་སྤེལ་བྱས་ཏེ། དེ་སྔ་མེ་མདའ་དང་འབར་མདེལ་གྱི་གཏོར་རྒོལ་ཁྲོད་མེ་སྐྱོན་བྱུང་ཡོད་པའི་མོ་སི་ཁོ་ཡི་རོལ་དབྱངས་སྤྲོ་ཚོགས་ཁང་གི་རྗེས་འཇུག་ལས་དོན་ཁག་ད་ཆ་ལེགས་པར་གྲུབ་ཡོད་པ་དང་། ཁོ་ཚོས་གཏོར་རྒོལ་བྱུང་སའི་ཡུལ་དངོས་སུ་ལས་མི་1000་ལྷག་དང་འཕྲུལ་ཆས་300་ལྷག་ཙམ་གྱི་མངགས་གཏོང་གིས་གྱང་རོ་དང་ཆག་གྲུམ་གཙང་མ་བཟོས་ཡོད་པ་བརྗོད་འདུག། ད་ལན་གཏོར་རྒོལ་དོན་རྐྱེན་ཁྲོད་དུ་ཉུང་མཐའ་ཡང་མི་139་ལ་འཆི་སྐྱོན་དང་180་ལྷག་ལ་རྨས་སྐྱོན་བྱུང་འདུག། ཨུ་རུ་སུ་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས་རེས་གཟའ་མིག་དམར་ཉིན་ལ་ད་ལན་གྱི་གཏོར་རྒོལ་དོན་རྐྱེན་ཁྲོད་དུ་ཡུ་ཁུ་རེན་དང་ཨ་མི་རི་ཁ། དབྱིན་ཇི་བཅས་མཉམ་ཞུགས་བྱས་ཡོད་སྲིད་པའི་དོགས་པ་ཡོད་ཅེས་བརྗོད་འདུག། В общем плане мы считаем, что они к этому причастны. ད་ལན་གྱི་གཏོར་རྒོལ་དེ་ནི་ཁ་ཆེ་ཐལ་སྤྱོད་ཚོགས་པས་གྲ་སྒྲིག་བྱས་པ་ཞིག་རེད་དེ། དེ་ལ་ནུབ་ཕྱོགས་ཀྱི་ཆེད་ལས་དམག་དཔུང་གིས་རམ་འདེགས་བྱས་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡུ་ཁུ་རེན་གྱི་དམིགས་བསལ་གྱི་ཞབས་ཞུ་ལས་རིགས་དེ་ད་ལན་དོན་རྐྱེན་དེ་དང་ཁ་ཐུག་འབྲེལ་བ་ཡོད་རེད། ཀིའེབ་ཕྱོགས་ནས་དཀྱིལ་ཤར་ཁུལ་གྱི་གནས་གང་རུང་ཞིག་ནས་ཁ་ཆེའི་འཇིགས་སྐུལ་ཚོགས་པ་དེ་ལ་རོགས་སྐྱོར་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། ད་ལོ་དགུང་ལོ་72་ཡིན་པའི་སེར་གེ་བོ་ཏི་ནི་ཁོབ་ནི་2008་ལོ་ནས་ཨུ་རུ་སུའི་གསང་བའི་ལས་ཁུངས་ཀྱི་འགན་འཛིན་བཞེས་ཡོད་པ་དང་། ཁོས་འདས་པའི་ལོ་20་རིང་ལ་བྱུང་མྱོང་མེད་པའི་གཏོར་རྒོལ་གྱི་དོན་རྐྱེན་དེ་ལ། བཀའ་བཏང་མཁན་སུ་ཡིན་མིན་ད་དུང་གསལ་པོ་ཤེས་རྟོགས་བྱུང་ཐུབ་མེད་ཀྱང་། ཨུ་རུ་སུ་ཕྱོགས་ནས་དེ་ལ་རྒོལ་ལན་ནན་མོ་སློག་རྒྱུ་ཡིན་ཞེས་བརྗོད་འདུག། ཡང་ཡུ་ཁུ་རེན་ཕྱོགས་ནས་ནག་ཉེས་སྐྱོན་འཛུགས་དེ་ལ་ངོས་ལེན་རྩ་བ་ནས་བྱས་མེད་པ་དང་། ཨི་རག་དང་སི་རི་ཡ་ཁུལ་ལ་སྟངས་འཛིན་བྱ་རྒྱུའི་ཧམ་སེམས་བཅངས་མཁན་ཁ་ཆེ་དྲག་སྤྱོད་རྩ་འཛུགས་ཀྱིས་དེ་དོན་འགན་ལེན་འཁུར་རྒྱུ་ཡིན་ཞེས་བརྗོད་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་2022་ལོར་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་བཟུང་སྟེ། ཨུ་རུ་སུ་གཞུང་གིས་ཨ་མི་རི་ཁ་དང་དབྱིན་ཇི་ཚུད་པའི་ནུབ་ཕྱོགས་རྒྱལ་ཁབ་ཚོའི་དགྲ་ཁ་གཏད་ལ་བཞག་ཡོད་པ་དང་། དེ་སྔོན་2022་ལོའི་ཕྱི་ཟླ་9་པའི་ནང་དུ། སྦོལ་ཊིག་གི་བྱང་རྒྱུད་ཀྱི་རང་བྱུང་རླངས་ཀྱི་སྦུག་ལམ་ལ་འབར་གས་བྱུང་ཡོད་པ་དེ། ཨ་མི་རི་ཁ་དང་དབྱིན་ཇི་རྒྱལ་ཁབ་གཉིས་ཀྱིས་བསླངས་པ་རེད་ཅེས་ཐེངས་མང་པོ་སྐྱོན་འཛུགས་བྱས་ཡོད་ཀྱང་། ཝ་ཤིང་ཐན་དང་ལན་ཏན་ཕྱོགས་ནས་དེ་དོན་ངོས་ལེན་བྱས་མེད་པ་རེད། ཡང་རེས་གཟའ་ཟླ་བའི་ཉིན་ལ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཁ་ཆེ་ཐལ་སྤྱོད་ཚོགས་པ་དེ་ནི་གཏེ་བོ་ཡིན་པ་གསལ་སྟོན་བྱས་ཡོད་ཀྱང་། དོན་རྐྱེན་དེ་ནི་ཡུ་ཁུ་རེན་གྱི་བྱེད་སྟངས་དང་གཅིག་མཐུན་ཆགས་ཡོད་པ་རེད། དོན་རྐྱེན་དེ་བརྒྱུད་ནས་ཕྱོགས་ཁག་སུ་ལ་ཁེ་བཟང་རག་གི་ཡོད་མེད་དང་། བཀོད་ཁྱབ་བཏང་མཁན་སུ་ཡིན་མིན་ཐད་རྩད་གཅོད་ནན་མོ་བྱ་རྒྱུ་ཡིན། Это злодеяние может быть лишь звеном. དོན་རྐྱེན་དེ་ནི་གཅིག་བྱས་ན་2014་ལོ་ནས་བཟུང་ནཱ་ཛི་ཀིའེབ་སྲིད་དབང་དང་ཨུ་རུ་སུའི་དགྲ་ཁ་གཏད་ཚོའི་འཆར་གཞིའི་རིམ་པའི་ནང་གི་ཆ་ཤས་ཤིག་ཡིན་སྲིད་པ་རེད་ཅེས་བརྗོད་འདུག། དེ་དང་ཆབས་ཅིག་མོ་སི་ཁོ་ས་གནས་ཁྲིམས་ཁང་ཞིག་གིས་རེས་གཟའ་ཟླ་བའི་ཉིན་ལ་དོགས་ཡོད་གཉིས་ཀྱིས་ཐ་ཇིག་སི་ཐན་ནས་ཡིན་པའི་ཕ་བུ་གསུམ་འཛིན་བཟུང་བྱས་འདུག། དེའི་སྔོན་ཙམ་ལ་ཨུ་རུ་སུ་གཞུང་གིས་དོགས་ཡོད་གཉིས་ཀྱིས་11་འཛིན་བཟུང་བྱས་ཡོད་པ་དང་། དེའི་ནང་ནས་མི་བཞི་པོ་དེ་མེ་མདའ་བརྒྱབ་མཁན་ཡིན་པ་ར་འཕྲོད་བྱུང་འདུག། ཡང་ཧྥ་རན་སི་དང་ཨ་མི་རི་ཁས་ཁ་ཆེ་ཐལ་སྤྱོད་ཚོགས་པས་དེ་དོན་འགན་ལེན་འཁུར་དགོས་པའི་རེ་འབོད་བྱེད་བཞིན་པ་དང་། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་གྱིས་གལ་སྲིད་ཨུ་རུ་སུས་ཡུ་ཁུ་རེན་ལ་ལན་ཁག་དཀྲིས་པ་ཡིན་ན། དོན་མེད་སྡང་སེམས་ཆེ་རུ་འགྲོ་ནས་མཇུག་འབྲས་ཅི་འཕྲོ་ལོག་པ་འབྱུང་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག། གཏོར་རྒོལ་དོན་རྐྱེན་བྱུང་རྗེས་ཨུ་རུ་སུ་མི་སེར་བརྒྱ་ཕྲག་མང་པོ་གཏོར་རྒོལ་ཐེབས་སའི་རོལ་དབྱངས་ཚོམས་ཁང་གི་མདུན་དུ་ཡོང་ནས་འདས་པོ་ཚོ་ལ་མྱ་ངན་མཚོན་ཆེད་མེ་ཏོག་ཕུལ་གྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།